ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་ག་རེ་རེད་ལབ་ན། ད་དེ་རིང་ང་མ་ན་ལི་ཅིག་འགྲོ་ཡ་ཡིན། རོགས་པ་སུ་ཡིན་ལབ་ན་ང་མཉམ་དུ་ནམ་རྒྱུན་དུ་རོགས་པ་ཆུ་ཚོད་95ཡོད་རེད། མཉམ་དུ་ང་རང་ཚོ་གྲོགས་པོ་བིར་ག་ཅི་དབང་ག་བྷའི། ཁོ་རང་ཅིག་ད་ལྟ་ཁྲོམ་ས་དེ་མ་ན་ལི་ཡོད་རེད། ད་ཁོ་རང་ཡ་མ་ན་ལི་ལོག་འགྲོ། ཁ་སང་ཉི་མ་དེ་བིར་ལ་ཁོ་རང་ནང་མི་མཉམ་དུ་བསྡད་བསྡད་ར། ད་མ་ན་ལི་ལ་ཁོ་རང་ཡ་ཚོང་ཁང་ཆུང་ཆུང་ཞིག་ཡོད་རེད། དེ་ད་དེ་སྔོན་ངས་བརྙན་ཐུང་ཅིག་བླུགས་ཡོད་ར། དེ་ན་མང་ཆེ་མཐོང་ས་ཡིན་རྒྱུ་ར། གལ་སྲིད་མཐོང་མེད་ན་ཨ་ནི་དེ་རིང་ངས་ཡང་བསྐྱར་ཞིག་བསྟན་དགོས་ར། བྱས་ནས་ཡར་སླེབས་ར་མ་ན་ལི། ཨ་ནི་དེ་རིང་ཞིག་ང་ཚོ་ཆུ་ཚོད་5པ་ནས་ཐོན་ཡིན། ད་ད་ལྟ་དེ་ག་ལོར། ཇོ་གི་ན་གར་ནས་ཏིས་ཡ་ས་ཆ་ཅིག་ཡོད་རེད། འོན་ཏེ་སླེབས་ས་ཡིན། ཨ་ནི་ཁྱེད་རྣམ་པ་བསྟན་དགོས་ར། ཡ་ལམ་ཁ་ལ་འགྲོ་གི་འགྲོ་གི་བྱེད་ར། ག་ག་ང་ཚོ་སི་ཊེ་བྱེད་ཡོད་མེད་ཡ། མེ་གསོད་རྒྱབ་བྷི་རེག་འགྲོ་བྱེད་ར། ཡ་ལམ་ཁ་ཐག་རིང་པོ་ར། ཏིས་མེ་གསོད་རྒྱག་ཡས་འགྲོ་གི་འགྲོ་ར། འདི་ང་ཚོ་མོ་ཊ། ཨོ་ད་དེ་ན་ང་ཚོ་དེ་ལས་སོ་ནར་ལ་ནར་ལ་ལས་ཀྱི་ང་ཚོ་ཇ་འཐུང་ས་ཡོད་ན་མེད་ན་ཅི་རེད། ད་མང་ཆེ་ད་ཧ་གོ་རྒྱུ་ད་བརྙན་ཐུང་མང་པོ་ལྟ་ས་ར་དེ་ནི། འོན་ཏེ་ལས་ར་ད་དེ་ལས་ད་ན་ཀོན་སི་ཊྲག་ཤན་འགྲོ་དེ་ཞིག་དེ་ལམ་ཁ་འགྲོ་སྲོལ་དེ་ད་ཐ་ལ་ཞིག་ནམ་རྒྱུན་ང་ཚོ་དེ་མང་ཆེ་ཇ་འཐུང་བདེ་བོ་ར། མང་ཆེ་ཧ་གོ་ཡོད་མན་ཌི་བྱས་ནི་ཀང་ར་འགྲོ་ས་ལམ་ཁ་ཚང་མ་དེ་ནས་ཆགས་ར། ད་དེ་དེ་ལ་ཇ་འཐུང་ས་པོ་ཀོ་ར་ཕེ་མ་སི་ཡོད་རེད། ད་དེ་མེ་བཏང་དེ་ད་ལོ་སོ་སོ་ཞིག་དེ་ད་དེ་ང་ཚོ་པོ་ཀོ་ར་རེད་ཤག་དེ། མང་ཆེ་འོ་འདི་ཟས་དགའ་བོ་བྱེད་དུ་ནར་ལ་ལ་མང་ཆེ་ད། ཨོ་ནི་ད་ལྟ་ད་ང་ཚོ་འདི་ནས་ཕར་མ་ན་ལི་ད་འདོད་ཆུ་ཚོད་3-4ཕལ་ཆེར་འགྲོ་འོ་རྒྱུ་ད་ལམ་ཁ་ལ་ཡང་འདི་ཊ੍རེ་ཕིག་དཔེ་ཡོད་རེད། ཁ་ཅིག་ན་དེང་སང་མན་ཌི་ཕྱོགས་ལ་ནི་ལམ་ཁ་དཔེ་མོ་བཟོས་འདུག་ད། འདི་བྱས་ཙང་ཏིས་འགོར་གྱི་རེད་བསམ་གྱི་འདུག་ཡ་ཁྱེད་རྣམ་པ་ལ་ཡ། འོན་ཏེ་ལ་ཡིན། ཨ་ནི་ད་ལྟ་ཏིས་ཅིན་པོ་ཀོ་ར་བཟོས་ཚར་ལ་ནི་ང་ཚོ་ཇ་བཏུང་ར། ཨ་ནི་ཁྱེད་རྣམས་སྟོན་འོ་ར་ནང་ག་ག་ལི་འགྲོ་ག་ག་ས་ཆ་ཨ་ནི་སྟོན་འོ་འདུག་ཡ་ཁྱེད་རྣམ་པ་ལ། ཡ་ལགས་སོ། हाँ,250ग्राम कर, ठीक। ད་དེ་པོ་ཀོ་ར་སྒོར་མོ་55ཡིན་པ། 50ལ་250ग्राम ཡོད་རེད། མང་པོ་ད་ང་མེད་ད་ང་ཚོ་ཟ་ཐུབ་མ་རེད། མང་པོ་ཟ་ན་ཡང་སྣུམ་རིགས་ར་ཡང་མང་པོ་ཟ་ན་ཞ་མེད་ལུང་པོ་ད་ན་ཧར། དེ་བྱས་ནས་250ग्राम ད་སྒོར་མོ་50རེད་ཤག་འོན་ཏེ་ལས་ཡོད། པོ་ཀོ་ར་ཞིམ་པོ་ཡོད་ད་ཡང་ཟས་ལམ་ཁ་ལ་མེ་གསོད་རྒྱག་གི་ཡོད། འོན་ཏེ་རེད་ད། དེ་ཕར་ལ་ཇ་བསྐོལ་དུ་དེ་ཡོད། ཅའི་གྷ་རམ། དེ་ཐབ་ཀ་དེ་ཟེར་སྙེ་མ་སྙེ་མ་ཐབ་ཀ་ཅིག་ཡོད། འོན་ཏེ་རེད་ཤག་དེ་རྩ་བར་རྒྱག་ཟེར་ཤག་ད། ཡ་ཡིན་དེ་ཕྱིན་པོ་ཀོ་ར་ཟ་ནི་ཇ་བཏུང་ཚང་མ་བྱས་ཙང་འགྲོ་ཡ་ཡིན་ཁ་ཐུག་ཡོད། ཨོ་ད་ང་ཚོ་ཕར་འགྲོ་ཡིན་ལོག་འགྲོ་ཡིན་ད་ཁ་ཐུག་མ་ན་ལི། ཨ་ནི་क्या बनाते हैं? जूस बनता है इसका, ठंडा होता है। जूस? हाँ। ये है? ये है जूस बनाया हुआ। ये तो दारू जैसे दिख रहा है। की बोतल है ना, शीशे की बोतल में जाता है। ये क्या है? ये सेम है ना? खाया हुआ चटनी बनता है, चटनी में डालते हैं ना। हाँ। जैसे ये बना रहे हैं चटनी। ठीक है, ठीक। ཨོ་ད་ད་ནང་ང་ཚོ་དེ་སླེབས་སའི་ཁ་ལོར་ས་ཆ་བུན་དར། བུན་དར་སླེབས་སའི་ར། ད་བུན་དར་ནས་ད་དེ་ནས་ཡར་ཁ་ཐུག་འགྲོ་ཡ་ར། ད་ད་བུན་དར་ཧའི་ཝེ་ལམ་ཁ་དེ་སླེབས་ཡོད་རེད། ཨ་ནི་ད་ཏིས་ཅིག་ནས་མ་ན་ལི་ཁ་ཐུག་འགྲོ་ཤེས་ར། ད་ན་ཏིས་དེ་ལ་རེ་སི་ཊི་བྱེད་ཡིན། ཨ་ནི་ཁྱེད་རྣམ་པ་ལ་ས་ཆ་ཏིས་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། དེ་ས་ཆ་འདི་ཡིན་ས་ཆ་ལ་འོ་ར། སྔོན་མ་ང་དེ་ལ་མང་པོ་སླེབས་ས་ཡོད་ར་ཅི་ད་ཡིན་ཡོད། འདི་འགྲེལ་བཤད་འགྲོ་ཞེ་དྲག་རྒྱག་ར་མ་སོང་། ད་དེ་རིང་དངོས་སུ་དེ་སླེབས་ས་ར་ནི་འགྲེལ་བཤད་ ཁྱེད་རྣམ་པ་ལ་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་། ཁྱེད་རྣམ་པ་ལྟ་ལྟ་ད་ར། ད་དེ་འདི་ས་ཆ་ག་པར་ཡོད་མེད་ད་ངས་ལབ་པ་ར་ད་ཁྱེད་རྣམ་པ་ལ། དེ་བུན་དར་ག་ཅིག་ད་ལྟ་ཨེར་པོར་ཊི་ལ་ཡོད་ད་འོང་དེ་རེད། དེ་ངའི་ཀེམ་ར་དེ་ཡང་ཛུམ་ཞེ་དྲག་གཙང་མ་ཡོད་མ་རེད་ད། དེ་ནས་ཨའི་ཕོན་11་ར། 11་གཙང་མ་ཞེ་དྲག་མི་འདུག་ནས་ཁྱེད་རྣམ་པ་ངས་ང་རང་ངོས་ནས་གང་དྲག་དྲག་ད་འགྲེལ་བཤད་རྒྱག་དགོས་ར། ཨེ་ཨེར་པོར་ཊི་རེད་ད། ང་རང་ཚོ་གར་ཤ་སྤི་ཏི་ག་པར་འགྲོ་ན་དེ་ལ་ཨེར་པོར་ཊི་གནམ་གྲུ་དང་ནི་ཧེ་ལི་ཀོབ་ཊར་དང་ཚང་མ་དེ་ལ་ཡོད་རེད་ཡོ། མཉམ་དུ་ག་རེ་ཡོད་ལབ་ན་དེའི་གཡས་གཡོན་ལ་ང་རང་ཚོ་ད་ལྟ་གཞིས་ཆགས་གསར་པ་ལབ་དགོས་ར། བུན་དར། བུན་དར་རེད་དེ་གཞིས་ཆགས་གསར་པ་བོད་པ་ཅིག་ལབ་དགོས་ར། འོན་ཏེ་བསྡད་ཡོད་རེད། ཨ་ནི་ཁྱེད་རྣམ་པ་བལྟས་འོང་ར་གཙང་མ་ཡག་པོ་མཐོང་མི་འདུག་དེ་ནི། ཕ་ཕ་ཅིག་ད་དེ། འོ་དེ་རེད་ད་ང་ཚོ་བུན་དར་ག་ཅིག་གཞིས་ཆགས་གསར་པ་ལབ་དགོས་ར། ད་ད་ལྟ་བོད་ནས་སླེབས་ཀྱི་ལབ་དགོས་ར། དམིགས་བསལ་ཁོ་རང་ཚོ་ཆེད་དུ་ད་ལྟ་གཞིས་ཆགས་གསར་པ་དེ་བཟོས་ཡོད་རེད། འདི་བཟོ་ནི་ད་ད་ལྟ་ལོ་ཁ་ཤས་ཤིག་འགྲོ་མང་པོ་ད་འགྲོ་མ་རེད། འདི་གསར་པ་གསར་རྐྱང་རེད་ཡོ། འདི་ཕར་ཕྱོགས་སའིཌ་ལུང་པ་ཚང་མ་འདི་རེད་ད། ཀུ་ལུ་བུན་དར་པ་ཏི་ལི་ཀུལ་སའིཌ་རེད། དེ་གཡོན་ཕྱོགས་ལ་ལམ་ཁ་ཞིག་འདུག་ད་དེ་ནས་ཡར་འགྲོ་ར་ཁ་ཐུག་ང་ཚོ་མ་ན་ལི་འགྲོ་སར། ད་འདི་ལ་ཡང་ཀུ་ལུ་མ་ན་ལི་ས་ལམ་ཁ་འདི་ཀུ་ལུ་སོ་རི་ཀུ་ལུ་དང་བུན་དར་ལི་མར་ད་ཁ་ཐུག་མ་ན་ལི་འགྲོ་སར། དེ་ནས་མར་ཧའི་ཝེ་ལམ་ཁ་ཡོད་རེད་ཡོ། ད་ཅི་ང་ཚོ་ཕར་ཟམ་པ་ཞིག་འོང་དུས་ཀྲོ་སི་བྱེད་ར། འོ་ནི་ནི་ཡར་ཁ་ཐུག་སླེབས་རེད། ཨ་ནི་དེ་ནས་ཡར་འགྲོ་ན་ཁ་ཐུག་མ་ན་ལི་སླེབས་རེད། ཨ་ནི་དེ་ཕར་ཕྱོགས་དེ་སའིཌ་ཚང་མ་དེ་ད་ཀུ་ལུ་བུན་དར་འོང་དུ་རེད། ད་ད་ཨེར་པོར་ཊི་ཕྱོགས་དོ། ད་དེ་ཆུ་ཕར་ཕྱོགས་སའིཌ་ཚང་མ་དེ་རེད། ད་བུན་དར་ཀུ་ལུ་ཚུར་ཕྱོགས་སའིཌ་ཚང་མ་ད་མ་ན་ལི་ཁ་ཐུག་འགྲོ་ཡ། མ་ན་ལི་གར་ཤ་སྤི་ཏི་ཚང་མ་ཡོད། འོ་འདི་རེད། ནི་ཡ་ཡ་ནི་ད་སྐད་ཆ་མང་པོ་བཤད་མ་དགོས་ད་ནི། ཡ་དེ་ཕྱིན་མ་ན་ལི་སླེབས་ར། ནི་ཁྱེད་རྣམ་པ་བལྟས་འོང་ར། ད་མ་ན་ལི་ཡང་ག་འདྲས་ག་འདྲས་ཡོད་མེད་ཡ། ད་འདི་སྔོན་དེ་བི་ལོག་ནང་མང་ཆེ་ད་མཐོང་ས་རེད་མ་ན་ལི། ཡིན་ནའི་ད་ད་ལྟ་མི་ཊུ་རིསི་ག་ཚོད་སླེབས་འདུག་ནི་ཚོང་ག་འདྲས་འགྲོ་འདུག་ཡ་མ་ན་ལི་ཡོད་ཡིན་ན། ཡ་ཡ་ནི་ཚང་མ་སྟོན་གོ། ཨོ་ད་ད་ནང་ང་དེ་ལས་ཏེ་དེ་ཁྱེད་རྣམ་པ་མང་ཆེ་དེ་དེ་ངེས་ཡོད་ན་ད་མང་ཆེ་ཧ་གོ་རྒྱུ་རེད། མ་ན་ལི་ད་ཀུ་ལུ་ཟེར་ཡོ། ཨ་ནི་ད་དེ་དེར་ལ་ཀུ་ལུ་ག་ཅིག་ད་ན་ཀུ་ལུ་གཡུ་ལུ་ག་ཅིག་ད་ད་གཞིས་ཆགས་ཡོད་ར་རྙིང་པ་འོང་དེ་རེད་ཤག་དེ་ངས་ཛུམ་གྱིན་བསྟན་འོང་ར། དེ་དེ་ལ་དར་ལྕོག་རུ་ད་འདི་མང་པོ་ཅིག་ཅིག་ད་ཡིན་ཡིན་ན་འོང་དེ་རེད་ཤག་འདི་ནི་ཕར་འགྲོ་ན་དེ་ཀུ་ལུ་ག་ཅིག་ད་ལྟ་གཞིས་ཆགས་འགྲོ་ས་དང་ནི་ཀུ་ལུ་ག་ཅིག་བྷས་སི་ཊེན་འགྲོ་ས་དེ་ས་ཆ་དེ་རེད་ཤག་འདི་ཟམ་པ་དེ་ཕར་གྱིས་ར། ཨ་ནི་ཕར་ཁ་ཐུག་འགྲོ་ན་མ་ན་ལི་ཁ་ཐུག་འགྲོ་ཡ་ཡོད་ང་ཚོ། མ་ན་ལི་པ་ཏི་ལི་ཀུལ་འགྲོ་ས་དེ་ཁ་ཐུག་རེད། དེ་ནི་ཕར་འགྲོ་ན་ཀུ་ལུ་ག་ཅིག་ད་ལྟ་གཞིས་ཆགས་བྱས་ནི་བྷས་སི་ཊེན་དང་ཚང་མ་དེ་ལ་ཡོད་ར། ད་ཀུ་ལུ་ག་ཅིག་ང་ཚོ་ཀུ་ལུ་མེ་ལ་ཚོ་ཡོད་ནང་གི་ད་ཤེ་ར་ལ་ཡི་ད་དེ་ཚང་མ་ལམ་ཁ་དེ་ནི་ཕར་འགྲོ་ས་རེད་ཤག་ཨ་ནི་ཡ་ཡ་ད་སྐད་ཆ་མང་པོ་བཤད་མ་དགོས་ཡ། ད་ནི་ཁ་ཐུག་མ་ན་ལི་ནས་ཡར་སླེབས་ར་ནི་ཁྱེད་རྣམ་པ་བསྟན་འོང་ར། ཨོ་ད་དེ་ན་ང་ཚོ་དེ་ལས་ཟེར་དེ་དེ་ལ་ཇུས་ཉོ་ས་ཞིག་འདུག་ར། ང་རང་ཚོ་ཌ་རའི་ཝར་སབ་ཀྱི་ད་དེ་ལ་ཇུས་ཡག་པོ་ལ་སོ་དགའ་ན་ཡོད། འོ་འདི་ལས་ཡོད། འདི་ཐོག་ལ་དེ་རང་སྟེ། དེ་ད་ད་ལྟ་དེ་ཕལ་ཆེར་དེ་སི་ཛིན་འདི་འགོ་ཚུགས་ས་ཡིན་ཟེར་ད་རབ་ཊིང་དང་ཡང་དུས་ཚོད་བྱེད་ར། དེ་རབ་ཊིང་པའི་འོང་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་དྲུག་སུ་ད། आपको बोल देगा, हम लोग साथ जाएंगे ना। ཨོ་ད་ད་ནང་ང་ཚོ་དེ་ལ་སླེབས་ཡོད་ག་ལ་བར་ད་ནི་ཇུས་འཐུང་ས་ཅིག་དེ་སི་ཊོབ་ཕྱིན་པ། ད་ད་ནི་དེ་ནས་ཡང་མ་ན་ལི་ད་དུང་ཀི་ལོ་མི་ཊར་25 30་མ་ཟིན་ཙམ་འགྲོ་འདུག་ཡོ། ཨ་ནི་དེ་ལ་ཇུས་ཅིག་བཏུང་། ཨ་ནི་ཁ་ཐུག་ཡང་མ་ན་ལི་འགྲོ་ཡ། ད་དེ་ལ་ང་རང་ཚོ་རོགས་པ་དེ་འདྲ་དབང་ག་པ་ཡིན་ན་ས། ཁོས་དེ་ཇུས་ཡག་པོ་རེད་སོ། ནི་ང་ཚོ་དེ་ལ་དེ་མོ་སམ་བི་དང་པའི་ནེ་པལ་བྱས་ནི་ག་ན་ཇུས་ར་ཡི་ད། ང་དང་ད་ལྟ་ང་ཡི་རོགས་པ་ང་གཉིས་ག་ན་ང་ཡི་ནི་དབང་ག་པ་ཡི་ཁོ་རང་མོ་སམ་བི་ང་ཟེར་ར། ཨ་ནི་ད་ཨོ་དེ་ཕྱིན་ནི་ཡ་ཁ་ཐུག་འགྲོ་ར་ནི་སྐྱེ་ངོ་ར་མ་ན་ལི་ར། ད་ཡ་ལེ་འོ་ལེ་འོ་ལ་ལེ་ཚལ་ཅིག་འདུག་སེ་མེད་ཅེ། ཨ་ནི་ད་ད་ལྟ་ལ་ག་ལ་ད་ཅི་ནི་ང་ཚོ་ག་ན་ཇུས་བཏུང་ངོ་སུབ་ས་ཡང་མོ་ཊ་པག་བྱེད་ས་ཡག་པོ་ར་ཡིན་དང་འོ་འདི་ཏིས་ཀ་ལེ་ཁྲིད་འདུག་ཨ་ནི་ད་ད་ན་ད་ད་ང་ཚོ་ད་མོ་ཊ་བཞག་ས་ཡག་པོ་ར་སོ་དེ་ས་ཡག་ཡོད། འདི་བྱས་ཙང་འདི་ལ་པག་བྱེད། ཨ་ནི་ག་ན་ཇུས་བཏུང་ར་ཨ་ནི་ཁ་ཐུག་ཡང་མ་ན་ལི་འགྲོ་ཡིན་ར། མ་ན་ལི་མ་རེད་ད་སོ་སོ་རེད་ང་ཁ་ན་འདུག་ཀ་ལ་ཏ་ལི་ར་ང་ཚོ་ད་ལྟ་ཀ་ལ་ཏ་ལི་ནི་ཁ་ལག་ཟ་ཨ་ནི་རུམ་ཅིག་གླ་ར་ཨ་ནི་མ་ན་ལི་འགྲོ་ཡ་ཁ་ཅིག་ལ་ན་ཀ་ལ་ཏ་ལ་རུམ་མ་གླ་ན་མ་ན་ལི་རུམ་གོང་ཆེན་པོ་འདུག་ར། འོང་བྱས་ཙང་ཀ་ལ་ཏ་རུམ་གླ་ར། ཨ་ནི་འདི་རྗེས་ནི་ཡར་འགྲོ་ཡིན། ཨ་ནི་ཀ་ལ་ད་རུམ་ལ་ས་ག་བ་ཡིན་ནི་ཡང་ངས་ཁྱེད་རྣམ་པ་སྟོན་གོ་ར། ལགས་སོ། འདི་ཞིམ་པོ་རེད། ག་ན་དེ་ག་ན་བའི། ག་ན་ཞིམ་པོ་དེ། བོད་ཁོ་ཟེར་ག་ན་དེ། ག་ན་ཡག་པོ་འདུག་ག་ན་དེ་ཡིན་བོད་ཁོ་ཟེར། འདི་ས་རི་ག་ན་ཏུང་ཡིན། ག་ན་ཏུང་ནས་ནེ་བ་ཤ། ཨོ་ད་དེ་ན་ང་ཚོ་དེ་སླེབས་ཚར་ག་ལོ་རེད། ཀུ་ལུ་མ་ན་ལི་ག་ཅིག་ད་ན་མེ་ལ་ཅིག་འདུག་ར། མེ་ལ་ཡང་ཆེན་པོ་རེད་ས། མང་གལ་མེ་ལ་འགྲོ་ཞིག་ར། དེ་མེ་ལ་ཆེན་པོ་འགྲོ་ཞིག་འདུག་ར། ནི་ཁྱེད་རྣམ་པ་དེ་རིང་ཊུར་ཅིག་ཁྲིད་ར། ད་མེ་ལ་ག་འདྲ་ཡོད་མེད་ཡ། ཨོ་ད་དེ་དེ་ལ་མེ་ལ་ལ་འདྲ་མ་འདྲ་བཙོང་ཡ་དེ། སབ་ཇི་བཙོང་ཡ་དེ། སབ་ཇི་དེ་ད་ཁོ་རང་ཚོ་དེ་ཡིན་ཟེར། ད་ནམ་རྒྱུན་བཙོང་ཡ་འགྲོ་ཞིག་ཟེར། ད་མེ་ལ་དེ་ཨ་འདི་འགྲོ་ཞིག་འདུག་དེ་དེ་རིང་གི་མེ་ལ། ཨ་ནི་དེ་དབང་ག་ཁོ་རང་རོགས་པ་ར་ཞིག་ར། ཨ་ནི་ཁོས་ད་ལྟ་མེ་ལ་དེ་སྟོན་འོང་ལ་ཟེར་ཡ། དེ་མང་གལ་མེ་ལ་འགྲོ་ཞིག་འདུག་ད་དེ་དེ་ལ་ད་མང་ཆེ་འདི་འགྲོ་རེ་ཞིག་དུག་ལོག་རེ་ཞིག་ཡ། དུག་ལོག་བཙོང་ཡ་སེལ་སེལ་འགྲོ་རེ་ཤག་ངས་བསམ་པ་རྩེད་མོ་རྩེ་ཡོད་བསམ་ས། དེ་ལ་ཨེ་འདྲ་དེ་རེ་ཞིག་ང་ཚོ་དུག་ལོག་ཡོད། དུག་ལོག་རྙིང་པ་སེ་ཀེན་ཧེན་འདི་རེ་ཞིག་འདི་ལ་ང་རང་ཚོ་ཧ་ལོར་ད་ཡག་པོ་བདམས་ཤེས་ན་ཡང་སྐོར་དུ་ཚོ་ཡག་པོ་རེད་ད། ཕྱི་རྒྱལ་སྐོར་འགྲོ་ད་འདི་རུ་ནི་ཧང་གོ་ཡོད། ལེ་དར་ཧང་གོ་དུ་ཚོ་ཡག་པོ་ར་སི་བ་རེད། ངས་ལྟད་མོ་ར་ད་མང་གལ་མེ་ལ་ག་འདྲ་ཡོད་མེད་ཡོད། དེ་མི་ད་ཨོ་སི་ཏེ་ཞིག་ད་ཡོད། सबसे बड़ी बात पता क्या है? ཉིན་མོ་ཚ་བ་སོང་དེ་ཡིན་ཟེར། ཉི་མ་ལ་འགྲོ་ནམ་སང་མིག་ང་ཡི་ད། དེ་སྒོར་50་རེད་དེ། 50 रुपये, 50 रुपये ནས། ཝེ་ལི་ཞུ་གི། རོ་འགྲོ་ས་ཡིན། རོ་པི་ངོ་ལི་ཡོད་ད་དེ་སྔོན་ཆད་ན། ཨོ་ད་དེ་ན་ང་ག་ལེ་ན་ན་དེ་ན་ང་རང་ཚོ་བོད་པ་སློབ་གྲྭ་དེ་རེད། དེ་ག་ལོར་པ་ཏི་ལི་ཀུལ་རེད། འོན་ཏེ་དེ་གཅིག་སླེབས་ཡ་དེ་རིང་ང་ཕར་སི་ཊའིམ་རེད་ཡ། ནམ་རྒྱུན་ནི་དེ་སླེབས་མྱོང་མེད་ཡ། མ་ན་ལི་ད་མང་པོ་སླེབས་ས་ཡིན། པ་ཏི་ལི་ཀུལ་དེ་ང་ད་ན་ང་རང་ཕར་སི་ཊའིམ་འགྲོ་ཞིག་ཆགས་ཡི་འདུག་ཡ། ཨ་ནི་ད་དེ་ལ་འདི་རེད་ཤག་ང་རང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི། འདི་ལ་སློབ་གྲྭ་ག་ཅིག་ཚོགས་ཁང་ཧོལ་ལབ་ར། ཨ་ནི་ཕ་ཆུ་སའིཌ་དེ་འདི་རེད་ཤག་དེ་ན་ཧོ་སི་ཊེལ་ལབ་ར། སློབ་གྲྭ་བུ་དེ་ཚོ་ཉལ་ས་ཉལ་ཁང་ལབ་ར། འོ་འདི་རེད་ཤག་ད་འདི་ལ་འགྲེལ་བཤད་དམིགས་བསལ་མང་པོ་རྒྱག་ཡ་མི་འདུག་ཧ་ཅི་ལ་ང་རང་དེ་ཕར་སི་ཊའིམ་ར། ཨ་ནི་འོ་འདི་ད་ལྟ་ཆུང་ཆུང་ཅིག་ཁྱེད་རྣམ་པ་ལ་བསྟན་དགོས་བསམ་སོང་ར། འོ་ཅི་ཙ་ན་བི་ཌིའོ་བརྙན་ཐུང་འདི་བཟོས་ར། ཨོ་ནི་ད་དེ་ཕྱི་ནས་ང་ཚོ་ཡ་ཀ་ལ་ལི་ར། ང་ཚོ་སྟོན་ར་ཁ་ལག་ཟ་ས་ག་བ་ག་འགྲོ་ཡོད་མེད། ང་ཚོ་ཧོམ་སི་ཊེ་ག་བྱེད་ཡོད་མེད་ཡ། ལགས་སོ། ཁྱེད་རྣམ་པ་སྟོན་གྱི་ཡིན་ཆོག་དེ་ཕྱིན། ཨོ་ད་ལྟ་ང་ཚོ་མ་ན་ལི་ད་ལྟ་སླེབས་ཚར་ཟིན་པ། ད་ཅི་ཀ་ལ་ལ་བི་ཌིའོ་དམིགས་བསལ་གྱི་ཟེར་ར་མ་སོང་། དངོས་གནས་བྱས་ན་དེ་རིང་ཀ་ལ་ལ་བསྡད་དགོས་བསམ་སྟེ་ནས། ད་དབང་ག་བའི་ཁོ་རང་ཅིག་ང་རང་ཚོ་གྲོགས་པོ་ལ་འོ་ར། ཁོ་རང་མ་ན་ལི་ད་ན་ནང་ཡོད་ར་ཁོ་རང་། འོ་འདི་ལ་འདི་ན་འགྲིག་ལ་ཟ་ནི་ང་ཚོ་ཁང་པ་ལ་འོ་ཁྱེར་མ་སོང་། འོ་འདི་ལ་ཨིན་ཅི་ཅི་ནི་མ་འགྲོ་ཡ་དུ་དུ་སྟེང་འོ་ར། འོ་ཕྱི་དྲོ་གཟུགས་པོ་འགྲོ་བ་འགྲོ་ཡིན་པ། དུ་དུ་སྟེང་འོ་ད་ཅི་ཁ་ལག་ཟ་ཚང་མ་ཅི་ཟེར་དུ་དུ་བརྙན་ཐུང་གི་བཟོ་ཡ་ར་མ་སོང་། ཨ་ནི་ད་ན་ང་ཚོ་དབང་ག་བའི་ཟེར་ལ་ཁོ་ནང་ལ་འགྲོ་ཅ་ལག་དུ་དུ་བཞག་ནི་ང་ཚོ་ད་ལྟ་དེ་བ་ཛར་ལ་མལ་རོཌ་ལ་འོ་ར་མ་ན་ལི་ཆུང་དེ་ཏིས་ཁྱམ་པ་ལེ་ར་ད། གཞན་པ་ནང་དེ་ཚོ་ནི་གལ་ཆེ་མི་འདུག་ནི་སྟེང་འོ་ར། དེ་ད་ཁོ་ཚོ་སི་ཛིན་ལ་ན་ད་ལྟ་ཁོ་ཚོ་ས་སིང་ས་ད་སི་ཛིན་ཨོཕ་ལ་ན་ཨོན་ལ་ན་གཅིག་པ་ཁེ་ཁྱེད་རང་ཡི་ས་མར་རྒྱག་ཚུགས་ད་ལེ་དེ་ད་དེ་སི་མ་ན་ལི་ཡིན་ན་ད་ང་ཚོ་བེད་འགྲོ་ཡིན་ན་ཡང་དེ་སི་ཛིན་ཨོཕ་ལ་ན་མི་ཞེ་དྲག་མཐོང་ཡ་མི་འདུག་མ་ན་ལི་ཡ་ག་དགོན་པ་ལ་ན་ཏིས་ཏིས་ལེ་ལེ་ལེ་དེ་འདུག་འོན་ཏེ་ད་མི་ཨོ་སི་ཊོ་ལེ་ཤ་དེ་ད་ལྟ་དུས་ཚོད་ཡ། ད་མེན་ད་སི་ཛིན་འདི་ཇུན་ཇུ་ལའི་དུས་ཚོད་རེད་དོ། སྤྱི་ཟླ་དྲུག་པ་ལྔ་པ་བདུན་པ་དུས་ཚོད་རེད་ཤག་ད་ཕལ་ཆེར་མི་ཏིས་ཉུང་བ་ཡོད་སྲིད་ཡོད། ནམ་རྒྱུན་ད་འདི་ནི་ཚང་མ་ཚར་ལ་ཡི་འདུག་ཡ་ཡ་ན་ཏིས་ཅི་ནི་ཡི་ཏེ་འོ་ར་ད་ས་ཆ་ག་ག་འགྲོ་ཡིན།